ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་སར་པ་རའི་ཛི་རེད་ལེ། ག་པར་སླེབས་བསྡད་ཡོད་ལབ་པ་ཡིན་ན་ང་ཚང་མ་ད་ཕར་སི་ཊི་ཊའིམ་བོདྷ་ག་ཡ་སླེབས་བསྡད་ཡོད། ཁྱོད་རང་ཚོ་ཡིད་ཆེས་ཡོད་ཀྱི་མ་རེད། ཧ་བུ་ཀམ་ལ་བོདྷ་ག་ཡ་ལ་ཐེངས་མ་དང་པོ། ཐེངས་མ་དང་པོ་སླེབས་རེད་ལབ་ཡ་ཆོ། ང་ད་ལྟ་བར་དུ་འགྲོ་མྱོང་མེད་རོ། སྐད་ཆ་དྲང་པོ་ལབ་ན་ད་ལྟ་བར་དུ་འགྲོ་མྱོང་མེད། ད་དེ་རིང་དེ་ཕར་སི་ཊི་ཊའིམ་རེད། 2026་བོདྷ་ག་ཡ་ནས་འགོ་བཙུགས་ཡ་ཡིན། ཨ་ནི་ད་ད་ཅི་ཆུ་ཚོད་5་པ་ཙམ་སླེབས་སོང་རོ། ང་ཚོ་གནམ་གྲུ་ནང་ལ་སླེབས་ཡིན། ཨ་ནི་ཨེར་ཨིན་ཌི་ཡ་གནམ་གྲུ་ནང་སླེབས་པ་ཆུ་ཚོད་5་པ་ཙམ་ལ་འབྱོར་སོང་། ད་ད་ལྟ་རུམ་འགྲོ་འཚོལ་ག་རུ་འགྲོ། རུམ་ད་སྔོན་ནས་བུག་བྱས་ཚར་ཤག་ཨ་ལགས་ཚོའི་ལྟ་རུ་འགྲོ་བྱས་ཚར་ཤག་ད་ལྟ་ཨ་ལགས་ཚོའི་རྩར་འགྲོ་ཡིན་པ། ད་ད་ལྟ་ཕར་ལོག་བསྡད་ཡོད་གོམ་པ་བརྒྱབ་ནས། ཨ་ནི་ད་དེ་ལ་གི་གནམ་གཤིས་དེ་བ་གི་གནམ་གཤིས་དེ་ཏག་ཏག་འགྲོ་ཞིག་འདུག་ཨ་ནི་ཐལ་ལ་འཚུབ་པོ་ཞེ་པོ་ཞིག་འདུག་རོ། ཐལ་ལ་འཚུབ་པོ་རེད་ཤག་སྨུག་པ་རེད་ཤག་དབུགས་ལེན་གྱི་རོ། མཱ་སི་གྱོན་ཡ་གལ་ཆེན་པོ་རོ་ཅིག་རེད་ཤག་ད་ཅི་ང་མཱ་སི་གྱོན་དུས། ད་ད་ཏེ་ཞིག་རང་པི་ཤེས་པ། བོདྷ་ག་ཡ། ད་དེ་ཟ་ཁང་ད་ད་ང་དེ་དེ་ཤི་རོ་རྒྱ་ད་ང་ལེ་ཏིན་ཅིར་ད། ཨ་ལེ། ཡུ་ཊུབ་པར་ལེ་ཏིན་ཅིར་ད་ལེ། བོདྷ་ག་ཡ་འདི་འདུག་འདི་འདུག་ལ་དེ་དེ། ཚང་མ། ཡུ་ཊུབ་པར་མང་པོ། ཡུ་ཊུབ་པར་རྒྱག་རྩེ་ཞིག་ད་འགྲོ་ཚར་རོ། བོད་པ་ཡུ་ཊུབ་པར་མང་ཆེ་ཞིག་འགྲོ་ཚར་རོ། ད་ང་ལོ་ད་ལཱ་སི་ཊི་ཅིག་ཡིན་ཕྱིར་དེ་ངས་རེ་འགྲོ་ངེས། ཕར་སི་ཊི་ཊའིམ། ད་འདི་ང་རང་ཕར་སི་ཊི་ཊའིམ་ཡིན། འདི་ལོག་ར། བོདྷ་ག་ཡ་ག་ཅིག་ཕར་སི་ཊི་ཨིམ་པི་རེ་ཤན་འདི་ལོག་ད་ང་རང་ཚོ་ཕྱོགས་ནས་ཡོད་ད། གནམ་གྲུ་ནང་ད་མར་སླེབས་པ། གནམ་གྲུ་མར་བབས་པ་དང་ཌའི་རེག་ཁོ་ར། ཕྱི་ལོགས་ཐོན་པ་དང་ཡ། གད་སྙིགས་གད་སྙིགས་རེད་ཤག་ད། ག་བ་ག་ས་གད་སྙིགས་རེད་ཤག་ངས་གི་ཨེ་འདྲ་རེད་བསམ་མ་སོང་། གཙང་མ་ད་ཡོད་རྒྱུ་རེད་བསམ་སོང་། ཡིན་ནའི། ནོར་ཤག་ཕྱི་ལོགས་མར་ཐོན་པ་དང་གད་སྙིགས་ཡོད་ཤག་ནང་སོང་། ཨེར་པོར་ཊི་འདིར་དོ་དགོན་པ་འོ་དོ། བོད་པ་དགོན་པ་འགྲོ་རེད་ཤག་སོག་ད། ཨ་ནི་ཕྱི་ལོགས་ལ་བེད་ཁོ་ར་ཐལ་ལ་འཚུབ་པོ་རེད་ཤག་འདི་སྟེང་རོ། འདི་ཡོད་ར། ཞེ་ན་ཚོ་ཁོང་ས་མ་ཐོན་འདུག་འདི་ནི་ཡ་ལི་ད་སྡེ་བ་ལི་གི་ཁོང་པ་ལ་ཡང་ཁྱོད། ཨོ་འདི་ཨེ་འདི་དོ་ཨ་ལོ་ཅིག་ལ་ཡིན་པ། ལ་ཡིན་ད་བ། འོ་དེ་ལ་ད་ཨེར་པོར་ཊི་ནས་ཚུར་སླེབས་རོ། ཨེར་པོར་ཊི་ནས་སླེབས་དུས་ག་ལ་ཡང་འདི་འགྲོ་ཅི་རེད་ཤག་ཚོ་འགྲོ་རེད་ཤག་དེ་ནས་དེར་སླེབས་རོ་ཡང་། དེ་མར་ཀེ་ཊི་དེར་སླེབས་ད། དེ་མར་ཀེ་ཊི་དེར་སླེབས་ར་ཡང་དེ། སེམས་པ་སྐྱིད་པོ་རུ་ཆགས་ཡ། ཚོ་ད་ཡོད་ད་ཚོ་ད་ད་ཧ་གོ་ཚོད་དེ་དེ་མར་ཀེ་ཊི་རེད་ཤག་དེ། རེད། ཀཏ་མན་ཌུ་ཧེན་ཌི་ཀ་རེཕ་ཊི་མར་ཀེ་ཊི། ད་ང་དེ་རྗེས་ལ་སྟོན་འོང་ད། ད་ཁྱོད་རང་ཚོ་དེ་ང་ཚོ་འགྲོ་སྡོད་ས་ས་ཆ་དེ་ལྟ་རོགས་བྱེད། ད་དེ་ལ་ཁ་ལག་ཟ་ས་ཤི་མ་ཞིག་འདུག་ར། ཡང་ཁ་ལག་ཟ་ས་རྒྱག་ས་ཞིག་འདུག་སབ་ཇི་བཙོང་གི་འདུག་མང་པོ་ཞིག་འདུག་དེ་ལ། ད་ཅི་དེ་ཟ་ཡི་པ་ཁ་ལག་ཀུང་ག་གི་ཀུང་ག་རེ་སི་ཊོ་རེན་ཊི་ཁ་ལག་ཟ་ཡི། ཀུང་ག་རེ་སི་ཊོ་རེན་ཊི་ཁ་ལག་ཟ་ས་ཟིན་དེ་ཉིན་ནས། མི་སི་ཊར་ཡར་དར་ལེ། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ནིའུ་ཡོག་གི་ཡུ་ཊུབ་པ་ཐུག་ནས་འགྲོ་ཤི་ནས་ནས་ཐུག་སོང་ལ་ཡ་ཡོ། Wow, this is surprise. Surprise. Yeah, yeah, see you. མཇལ་ཐུབ་མཇལ་ཐུབ། མཇལ་ཐུབ། Okay. ཨོ་དེ། ཡར་དར་དེ་དེ་ཤ་ལ་ཡིན། སར་པ་རའི་ཛི་རེད། ཡར་དར་དེ་ཤ་ལ་ཡིན་ཚའོ་ཆི། ད་ཚོང་ཁང་ཁོ་ར་སྒོ་རྒྱག་ཚར་ཤི་ད། ད་འགྲོ་དུས་ཡོད། ཨ་ཡོད་གང་ཟེར་བ། དེ་སྟོན་ག་རེ། མར་ཀེ་ཊི་ཆུང་ཆུང་ཞིག་སྟོན། དེ་འབྲུག་པ་ཟ་ཁང་རེད། འདི་བེག་འགྲོ་རྩ་བ་ཚིག་ཆུང་ཆུང་ཞིག་མང་པོ་བཙོང་ཡ། དེ་ཀིམ་ཉོང་ཟེར་འདུག་ད་ཡང་། ཆོས་བྱེད་ཨ་ནི་དེ་ཞིག་སྣང་བ་སྐྱིད་པོ་ཆགས། ཤོ་པིང་བྱེད། འདྲ་མི་འདྲ་བྱེད་ས་འདུག་ཇ་འདི་ཇ་བཏུང་ས་སྐད་གྲགས་ཚ་པོ་ཡིན་ས་རེད། མི་ད་ཅི་འཚང་ཁ་ཞིག་འདུག་ཟེར། ཡས་འགྲོ་རེད་ཤག་ད་ང་ཚོ་ཧོ་ཊེལ་འདི་ཕ་ཡོད་རེད། ཆ་ཤི་ཐུང་གེ། ཆ་ཤི་ཐུང་། ལས་ད་དེ་རྒྱ་ལ་ཡ། ང་ཇ་ཞིམ་པོ་ཞིག་བྱུང་སོང་། ད་ཅི་ཇ་ཞིག་བཏུང་ཡིན་པ། ཨོ་ཐུར་གེ། ཇ་ཞིམ་པོ་ཞིག་འདུག་ར། འདི་ལ་གི་ལ་སི་དེ་རིང་པོ་ཞིག་ཨོ་ཁེ། ཚང་མ་ལོ་good morning, good morning. ད་ད་ལྟ་ཞོགས་པའི་ཆུ་ཚོད་7་པ་ཟེར་ཤོར་བ། ད་ཡར་ལངས་ཚར་ཡིན། ད་ཅིག་དང་པོ་ང་ཚོ་གི་དེ་རུམ་དེ་བཏོན་སོང་། ག་ལ་བ་རེད། རུམ་ཐོག་ས་བདུན་པ་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་བསྡད་ས་དེ། ད་ལྟ་ང་ཚོ་བསྡད་ས་དེ་དྲུག་པ་རེད་ཤག་འདི་སྒང་ལ་ཡོད་འདུག་ད་ཐོག་ས་བདུན་པ། ཨ་ནི་ད་རུམ་ད་དེ་ཚོ་དེ་རྙིང་པ་འདྲ་རེད་ཤག་དེ། ཅིག་རྫིག་པོ་འདྲ་ཡང་ཨ་འདྲ་འདྲ་མི་འདུག་ལ། ད་དེ་ག་ལ་བ་རེད་ད། རུམ་རྫིག་པོ་དེ་འདྲ་ཡོད་ས་ད་ཡག་པོ་དེ་འདྲ་བི་ཡོད་ས་རེད། ནི་ང་ཚོ་ཁ་སང་ད་དེ་བཞིན་ཇོག་པོ་ཇོག་པོ་རུམ་ཅིག་གཡར་ཤག་རེད། ད་དེ་རིང་ང་ཚོ་དེ་རིང་ག་ཅིག་ཉིན་མོ་དེ་ལ་ང་ཚོ་རུམ་བི་འཚོལ་ཡ་རེད། ཨ་ནི་རུམ་གཞན་པ་དེ་འདྲ་བི་འཚོལ་ཡ་རེད་ཡོ། ཨ་ནི་མཉམ་དུ་ད་སྐོར་ར་བི་འགྲོ་ཡ་ཡིན། ཨ་ནི་ང་ཚོ་སྟོན་གི་སྟོན་གི་བྱུ་ད་ད་བོད་ག་ཡ་གི་བི་ལོག་བྱེད་ཡོད་རེད། ངས་འདི་ཀེམ་ར་འདི་ཉིན་བྱས་ཡིན་པ། དེ་ཀེམ་ར་འདི་རེད། Insta360 Ace Pro ལ་2་རེད་རེད་རོ། ད་དེ་བི་ཌིའོ་ག་འདྲ་འདུག་ཡ་ཁྱོད་ཚོ་ཨ་ནི་ཡང་ཅིག་ཀོ་མེན་སེག་ཤན་ནང་བྲིས་རོགས་བྱེད། ཀོ་ལི་ཊི་ག་འདྲ་འདུག་དེ་གི་ངས་དང་པོ་བི་ཌིའོ་བྱས་འདུག་ག་ལ་དགོང་དག་ཡང་དེ་ཡག་པོ་འདུག་ད་ལའི་ཊིང་དཔེ་ཡག་པོ་འདུག་ཅིག་འོད་དེ་ཚོ་ཡག་པོ་མཐོང་གི་འདུག་ད་གོ་པྲོ་འདྲ་ཡིན་ག་ཕྱིན་ན་དེ་གོ་པྲོ་འདྲ་བོ་རེད། ད་ནི་གོ་པྲོ་མ་རེད། གོ་པྲོ་འདྲ་ཡིན་ག་ཕྱིན་ན་ནག་ཁུང་འདྲ་ཆགས་འགྲོ་གི་ཡ། འདི་ཀེམ་ར་འདི་ཞིག་དང་Insta360 Ace Pro་2་ལ་ཞིག་དང་དེ་ཡང་དགོང་དག་ནའིཊ་མོཌ་ཡག་པོ་དཔེ་ཡོད་ལ། སོ་ང་དང་པོ་མཐོང་སོང་ཡག་པོ་འདུག་ར། ཁྱོད་ཚོ་དཔེ་ཡག་པོ་མཐོང་ཡོད་ཀྱི་རེད། ཨོ་རའིཊ། ད་ངས་ཅིག་ཨ་བུ་ཀོ་མ་ཅིག་བི་ལོག་ག་ཅིག་ཕར་སི་ཊའིམ་བོད་ག་ཡ་ག་ཅིག་བི་ལོག་དེ་ལས་རེད་ར། ད་ང་རོ་ཡིན་ན་ཐེངས་མ་དང་པོ་འགྲོ་ཡོད། ད་ཨ་མ་ད་དཔེ་མང་པོ་འགྲོ་ཚར་རེད། ཨ་ཅེ་བི་མང་པོ་འགྲོ་ཚར་རེད། ཨ་བུ་ཕྲུ་གུ་མང་པོ་འགྲོ་ས་རེད། ཀརྨ་རྡོ་རྗེ་ངའི་ཅོ་ཅོ་གྲྭ་པ་ཡ་ར་ཁོ་ད་ལྟ་རྙིང་མ་སྨོན་ལམ་ངོ་ད་ལྟ་སླེབས་བསྡད་ཡོད་ས། ཁ་སང་སྔོན་ནས་ད་ཉི་མ་15་སྔོན་ནས་སླེབས་ཚར། ད་ཉི་མ་ཁ་ཤས་ཤིག་རྗེས་ནས་རྙིང་མ་སྨོན་ལམ་འགོ་བཙུགས་ཀྱི་འདུག་ཨ། ད་ཁོ་རང་དེ་རེད། ཆོས་དཔོན་རེད་རོ། ཁོ་དེ་ཡོད་རེད། ད་ང་གཅིག་པུ་ཞིག་རེད། ང་ཚོའི་ནང་མི་ནང་ལ་ང་གཅིག་པུ་ཞིག་བོད་ག་ཡ་ད་དེ་རིང་ཐེངས་མ་དང་པོ་སླེབས་ཟེར་ར་2026་ལ། སོ། དེར་བརྟེན་འགྲོ་རེད་ར། ད་ས་ཆ་གཞན་པ་མང་པོ་གནས་མཇལ་ས་མང་པོ་གཞན་པ་མང་པོ་འགྲོ་མྱོང་ཡོད། ཡིན་ནའི་ད་དེ་ཐེངས་མ་དང་པོ་ཡིན་དུས་ད་ང་དང་པོ་སླེབས་དུས་ག་ལ་ཅིག་བོད་ག་ཡ་ལ་དུ་ད་ང་བི་ཌིའོ་ནང་མཐོང་ཡ་མཐོང་གི་འདུག་ད་གཙང་མ་རོ་ད་མཐོང་གི་འདུག་ད་བི་ཌིའོ་ནང་ལོགས་ལ་བི་ཡ་དེ་ནང་ལོགས་ལ་རེད་དོ་ཨ། ད་ང་ཕྱི་ལོགས་དེ་ངས་མཐོང་ཡ་མ་རེད། ཁ་སང་ཨེར་པོར་ནས་མར་བབས་དུས་ག་ལ་ཨ་མ་ཧང་གོ་སངས་སོང་ཨ། ད་དེ་འདྲའི་གད་སྙིགས་མང་པོ་གཡུགས་ཤེས་ར། ཕྱི་ལོགས་ཁོ་ར་ལ་ད་ཨེར་པོར་མར་ཐོན་ང་ད་ཕྱི་ལོགས་ཁོ་ར་ལ། ང་ཧང་ལ་སངས་ཏེ་ཨ་དེ་འདྲའི་ཚོགས་པ་ག་འདྲ་ཡིན་ན་བསམ་ས། ཨ་ནི་ཡང་ད་ནང་ལོགས་སླེབས་ཡོང་དུས་ད་མཆོད་རྟེན་གྱི་འགྲམ་མེ་རེ་རོ་ཞིག་བསྡད་དེ་ཡོད་ར་ང་ཚོ་ད་འོ་དེ་ནང་ལོགས་སླེབས་ཡོང་དུས་ཡང་གཙང་མ་འདུག་ད་ཡང་ད་ཨོཕ་ཀོར་སི་ད་ནང་སའིཌ་ལ་ཚོང་ཁང་དཔེ་མང་འདུག་གཙང་མ་འདུག་ད་ཐལ་ལ་ཐལ་ལ་ཚུ་དཔེ་འགྲོ་རེད་ཤག་ད་ག་བྱས་ཡོད་མ་རེད། དེ་འདྲའི་རང་རེད་ལེ། ཨོ་ཁེ། ད་ཡིན་དུས་ངན་དུ་ཆུ་བ་ནི། Keep on watching. ཨ་ནི་ཁྱོད་ཚོ་ད། ངས་ཅིག་ཁ་སང་བི་ལོག་དེ་ནང་ལོགས་ལ་ང་མེ་ཏོག་གྱོན་འགྲོ་དུ་གྱོན་ཆེད་མཐོང་ཡོད་རེད། ད་ཁྱོད་ཚོ་བི་ལོག་དེ་ནང་ལོགས་ལ་very excited ཆགས་དུ་གྱོན། ད་དེ་ཁྱོད་ཚོ་ཧ་གོ་ངས་ཧ་གོ་འགྲོ་ར། ཨ་ནི་དེ་ག་རང་རེད། ཨ་ནི་ཞེ་དྲག་ལབ་མ་ར་འོ་དེ། ཨ་ནི་ད་དང་པོ་བོད་ག་ཡ་གི་བི་ལོག་དེ་ཁྱོད་ཚོ་ལྟ་རོགས་གྱིས། Okay. Very excited. བོད་ག་ཡ་འགྲོ་ཡ་ད་དེ་མཆོད་རྟེན་ལ་འགྲོ་ཡ། ད་ཡིན་ད་ཚོ་ཕྱི་ལོགས་དེ་གཏོང་ཕྱི་ལོགས་དེ། ཕྱི་ལོགས་ཡིན་དེ་འགྲོ་ཤེར་ད། ཨོ་ཁེ། ཕྱི་ལོགས་དེ་ཅིག་གཏོང་ཁྱོད་ཚོ་ལ། གནམ་གཤིས་ལ་ནས་ད་འདི་རེད་ད། སྨུག་པར་ཤ། དེ། ང་ཚོ་ཚ་དེ་འདྲ་ག་ལ་བསྡད་ཡོད་ད། དེ། ད་ལྟ་འདི་གང་འདུག་ཐོག་ས་ཅིག་མཐོང་དེ། ཕྱི་ལོགས་སྦེལ་ཀོ་ནི་འདི་ཕ་ཆོས་ལ་སྦེལ་ཀོ་ནི་འདུག་ཕ་ཆོས་ལ་ཡང་མཐོང་དེ་འདི་བ་དང་ཆ་འགྲོ་སོན། ཐབས་ཆུང་ཆུང་འགྲོ་ཅི་བྱ་བྱ་ཆ་འགྲོ་སོན་བསྡད་དོ། སུ་བྱས་ནས་བསྡད་འགྲིག་ཡོད་ཟེར། འདི་ཐོག་བ་ག་རེ་ཐོག་ང་ཚོ་ཐོག་ག་བ་ག་ཚོད་ཐོག་བསྡད་དེ་ཞིག་མཐོང་དོ། ད་འདི་བ་གང་ས་ཚོང་ཁང་ཞིག་ཚོང་ཁང་ཡང་། འདི་ཕར་འདི་ཚོ་དམིགས་བསལ་དོ་ལོ་ཚོང་ཁང་བྱས། འདི་བ་འདི་ཁོ་ར་ཡ་ཁོང་ཚོ་བིལ་ཌིང་འདི་བ་འདི་ཁོ་ར་ལ་ཡ་འདི་ཚོ་གུ་མོ་ཇ་གི་ཁ་ལག་གུ་མོ་ཇ་གི་ཁ་ལག་ 100རུ་པའི་ཁ་ན་རེད། 100རུ་པའི་ཁ་ན། དེ་ཡང་ཧང་སང་འདི་ཅིག་ཁ་ལག་ཅིག་ཟ་དགོས་བསམ། ཁ་ལག་གཙང་ཉག་པོ་དཔེ་འདུག་ཨ་ནི་མི་མང་པོ་ཟ་ག་སླེབས་འདུག་འདི་ངས་རྗེས་ལ་སྟོན་དགོས་ར་ཁྱོད་ཚོ་ལ། འོ་དེ་འདྲ་ཤག་འདི་སའིཌ་པུ་ར་ཨིན་ད་དེ་ངས་གང་ཟ་ཧ་ཨིན་ཕབ་ཚང་མ་འདིར་ཤག་ཚོང་ཁང་ཁ་ལག་ཟ་ཁང་ཚང་མ་ཕར་ཤག་ད་དང་པོ་འདི་ཅན་ཅན་ཚུར་ཅན་ཅན་འགྲོ་དེ་མ་ད་དེ་རིང་ང་ཚོ་ཕར་འགྲོ་ཡ་མ་ཕར་སའིཌ་ལ་དེ་ནས་མཆོད་རྟེན། མཆོད་རྟེན་ཡོད་ས་རེད། ད་ང་འགྲོ་མྱོང་ཡོད་མ་ར། ཕར་འགྲོ་ས་མི་དེ་ཚོ་སྐོར་ར་བརྒྱབ་ནས་སླེབས་སྐོར་ད་ཕར་འགྲོ་ནས་ཚུར། ད་ལྟ་དེ་སྟོང་པ་འགྲོ་རེད། ད་རྗེས་ལ་མི་མང་པོ་ཆགས་ཡོད་ས་རེད། མི་མང་པོ་སླེབས་ཡོད་ས་རེད་མ་གཞི་ནས་ཁོ་ར། འོ་དེ་འདྲ་རེད་ལ་ཡིན་ད། གནམ་གཤིས་ཏག་ཏག་རུ་ཞིག་འདུག་སྐྱིད་པོ་རུ་ཞིག་འདུག་ད་ལྟ་ལྡི་ལི་ངེད་ཀྱིས་ད་དང་པོ་རང་ང་ཚོ་གནམ་གྲུ་ཚུར་སླེབས་རོ། དེ་གནམ་གཤིས་དྲོ་བ་རུ་ཞིག་འདུག་ལྡི་ལི་གྲང་ང་འདུག་ད་དངོས་གནས་ལྡི་ལི་གྲང་ང་འདུག་དེ་དྲོ་བ་འདུག་ད་ད་ལྟ་ཉི་མའི་གུང་དེ་ང་ཚོ་སླེབས་མ་རོ་ག་འདྲ་ཡོད་ན། དེ་ལ་ཚ་བ་ཚ་བ་ལ་ནས་ཏག་ཏག་གནམ་གཤིས་སྐྱིད་པོ་ཡོད་ཟེར། ཨོ་ཁེ། ད་ང་ད་ལྟ་བར་སླེབས་དུས་ཨ། སྒོར་མོ་100་ག་ཅིག་ཚོང་ཁང་དེ་སླེབས་དུས་སྒོར་མོ་100་ག་ཚོང་ཁང་། མི་སྒོར་མོ་100་གི་ཟ་ཁང་དེ། འདིར་སྒོར་མོ་100་ཟ་ཁང་ད་ལྟ་སྟོང་པ་སྟོང་རྐྱང་རེད་དོ། ང་ཚོ་བསྡད་ས་འདིར། དུར་དར་ཤན་རེད་ལེ། དུར་དར་ཤན་ཕྱི་ལོགས་ལ་ཉ་འོ་མཐོང་ཡ་ཅོ། ཧོ་ཊེལ་ཇི་ཝག་ཨིན་ཊར་ནེ་ཤ་ནལ་ལེ། འདི་ནང་ལོགས་ད། ནང་ལོགས་ད་འདི་འགྲོ་རེད། ཨ་ནི་འདི་འདི། འདི་ལ་སྒོར་མོ་100་ག་ཅིག་ཁ་ལག་སྤྲད། སྒོར་མོ་100་ག་ཅིག་ད་ལྟ་མི་འདུག་ད་ཉིན་གུང་ཟེར་འགོ་བཙུགས་དགོས་ཀྱི་རོ། ཁ་ལག་གཙང་མ་གཙང་མ་ཡག་པོ་འདུག་ད། འདི་འགྲོ་ཞིག་རེད་ཞིག་དེ། ཕྱི་ལོགས་དང་ཕྱི་ལོགས། རེ་ཁྲི་ད་དེ། བུ་ཧྥེ་རེད་དོ། བུ་ཧྥེ་སྒོར་མོ་100། ད་ཕྱི་ལོགས་འདྲེ་ཡོད་ད། ད་ཅི་ཡང་སི་རིང་ཡག་པོ་ཞིག་གཏོང་རོགས། དེ་སི་ད་ད་ང་ཚོ་ད་ཕར་ད་ལྟ་ཕར་འགྲོ་ཡ་མ་རེད། ད་ང་ཚོ་ཕར་འགྲོ་ཡ་མ་རེད། ད་ང་ཚོ་ཕར་འགྲོ་ཡ་ཕར་ཁ་ལག་ཟ་རེད། Alright, ད་ཁ་ལག་ཟ་ས་ཡིན། ད་ལྟ་དྲུག་ལ་བྷི་རེག་ཕ་སི་ཟ་ཡིན་པ། དྲུག་ལ་བྷི་རེག་ཕ་སི་ཟ་ཡིན། ཁ་ཚ་བོ་ཞུ་འདུག་སི་པན། སི་པན་དེ་རྗེས་ལ་ཁ་ཚ་ཡ་འཇོག་འོ་དེ་རེད། ཁ་ཞུ་ཚ་སི་ད་དེ་འགྲོ་དེ་ཡོད་ར། ད་རུམ་འགྲོ་སེ་བ་འགྲོ་དེ་ཡོད། རུམ་གཞན་པ་ཞིག་དང་རུམ་ཆེ་རུ་ཞིག་ཁ་རྗེས་ལ་ཚ་ཡ་འཇོག་གོ་དེ་རེད་ཤག་དེ་དེ་ད་ལྟ་སྒོ་རྒྱག་འདུག་ཨ་ཚང་མ། དེར་དོ། ད་ལྟ་མི་འདུག་ད་ལྟ་སྒོ་ཕྱེ་མི་འདུག་ཨ་པེ་ཤེས་ཀྱི། སྒོ་ཕྱེ་མི་འདུག་ཕྱེ་མི་འདུག་རུམ་གཅིག་འདུག་སྒོར་མོ་800་ལ། ལྟ་མེད། གཅིག་མ་གཏོགས་མི་འདུག་ཨ་ནི་ཧ་ཅེ། ད་དེ་སྐད་ཤེས་ལ་ད་ད་ག་མི་འདུག་རྩ་ཆེ་ཤོས། ཨ་དེར་ཚེ་ད་རུམ་སེན་དེ་ཡོད་ལ་ཡིན། དེ་ལམ་ཁ་སའིཌ་ཁོ་ར་རེད། རུམ་ལེན་རུམ་རག་མི་འདུག་ད། དེ་ག་དེ་ཡོད་ལ་ཟེར། ཡོད་ད་ལ་མ་ཤི་ད་ཡ། ཡ་ཅིག་ལྟ། चार है और आ रहा है 20 को। रूम नहीं है। हाँ? क्यों पूछा कितने लोग हैं? तीन लोग रहते ना तो एक रूम में एडजस्ट कर सकते हैं, एक रूम है। अरे, एक रूम है। एक है। एक रूम चिक दो। हाँ। एक देख, रूम दिखाओ ना, कितने का है? वो आपको ट्रिपल बेड का 1500 लगेगा। ट्रिपल बेड का 1500। एक बार दिखा देना। हम अभी तो एक रूम मिला है, वो बहुत छोटा है। बड़ा नहीं है। अभी एक रूम लेना चाहते हैं तो इसको बोलिए, साफ करवा देंगे इसको। रूम पे हो? हाँ, ये छोटा HD, HD quality. Quality पूरा लंबा हो जाता है ना। क्वालिटी मस्त है। खिंचाता है ना ये? इतना ज़्यादा नहीं है, ये छोटा वाला है थोड़ा। छोटा है। ना बस। बस। 90 डिग्री ऐसे। हाँ, हेलो बोलो। हेलो। रिकॉर्ड चालू है। हाँ, रिकॉर्ड है। ऑन है। रूम གཅིག་འཚོལ་བསྡད་ཡོད། ད་དེ་གང་སུ་ལའིབ་སྟོན་དགོས། मौसम नहीं। तो ये क्या है? काल चक्र मैदान है। དུང་ཅེ་དུང་ས་དེ་རེད། जावेद अली का नाम सुना है? जावेद अली। जावेद अली, हाँ। आ रहा है यहाँ पे 22 तारीख को। अच्छा, इसलिए ये बनाया है। रूप कुमार राठौर। ओ, राठौर आ रहा है। रूप कुमार राठौर। रूप कुमार राठौर आ रहा है, अच्छा। बॉर्डर में गाना गाया ना, वो सॉन्ग। हाँ। बॉर्डर में। हाँ। वही, वही आ रहा है। बॉर्डर में कौन सा बोला? पुराना बॉर्डर वाला, पुराना बॉर्डर वाला। पुराना संदेशे आते, वो वाला। वही, वही, वही। वो वाला आ रहा है यहाँ पे। देखो ना, ये आ रहा है। चलो, बॉर्डर से देंगे। संदेशे आते हैं हमें तड़पा, है ना? वही है ना? रूप कुमार राठौर आ रहा है। It's just opposite of Swagat, Swagat. Swagat Guest House, Swagat Guest House. འདི་ཡག་པོ་འདུག་ད་རུམ་མཐོ་པོ་ཞེ་པོ་འདུག་ད་ཡང་། Fourth floor རེད་ཤག་ཡང་སི་ལྟ་བ་ཡིན་ན་ཕ་པས། Hello. Room है? यहाँ पे अभी ये availability check. ད་ང་གཉིས་འདི་བྱེད་ག་འགྲོ་གི་རེད་ད། Room hunt. Room hunt. མང་ཆེ་བ་ཞིག་སྒོ་འདི་ཕྱེ་ཚར་ཤག་བུག་རེད་ཤག་ད་ཡིན་ནའི་སེམས་ཤུགས་མ་ཆག་འགྲོ་གི་རེད་ད། ར། མང་ཆེ་བུག་རེད་ཤག་དེ་ལ་ཧོམ་སི་ཊེ་ཞིག་འདུག་ད་ལྟ་དེ་མོ་ཡིས་སི་ཀེན་བྱས་སོང་། དེ་རུམ་ཨ་ཝེ་ལེ་བལ་འདུག་ཡིན་ནའི་ཉི་མ་གསུམ་ཉི་མ་གསུམ་ག་ཅིག་རེད་ཤག་ད་འོ་དེ་ལ་འགྲོ་འདུག་ག་ལ་མདུན་ཁོ་ར་ལ་ཡང་གུབ་ཏ་གེ་སི་ཧའུ་སི་ནོར་ནས་ད་དེ་ད་སྐད་ཆ་ཞིག་དྲིས་ཏེ་རུམ་འདུག་ཡིན་ནའི་ད་དེ་ག་ལབ་དགོས་རེད། ཁ་ལག་བཟོ་ཡ་ད་ཧོམ་སི་ཊེ་ཊའིབ་རེད་ཤག་དེ། गरम पानी सब है? हाँ, गरम पानी, वाईफाई। ལས་རེ་སུ་ཆུ་ཀུན་ནོ་སུ། འདི་1600། ये 1600 वाला। जी। अच्छा। ये आपका किचन वाला है। अच्छा, बर्तन वर्तन एक भी नहीं है? बर्तन नहीं है, बर्तन। 1600། འདི་རུམ་གཅིག་འདིར། འདི་རུམ་ཁ་བར་དུ་སེ་པ་རེཊ། ཁོ་ཚོ་ལས་འདུག་ཡག་པོ་འདུག་ཚང་མ་ཤོང་ས་འདུག་འདི་སྤུ་གུ་འདི་ཚོ་བསྡད་ས་ཡག་པོ་འདུག་སྤུ་གུ་ ག་རེ་ཡིན་ན་སྤུ་གུ་དང་ད་ཨ་ཕ་ཁོ་ཚོ་དེ་ལས་ན་ཡི་འགྲིག་གོ་སུ་ཉན་ཉན་རེད་ཁོ་ཚོ། སྤུ་གུ་དེ་ཉན་ན་འགྲིག་གོ་ཀུན་དགའ་བེ་ཉོ་རེད་ནི། ཝ་ཤི་རུམ་རེད་ཤག་ཝ་ཤི་རུམ་ཆེན་པོ་འདུག་གི་ཕག་སློག་ཡ། ཝ་ཤི་རུམ་ཆེན་པོ་འདུག་ད་དེ་རིང་དེ་གྱོང་ས་འདི་འདྲ་ཞིག་རུམ་དེ་འདུག་ཡ་ད་བ། དེ་བར་དུ་ཐབ་ཚང་འདུག་དེ་ནང་ལ་ཐབ་ཚང་རེད་ཤག་दूसरा रूम है उधर। इधर से। འདི་རང་ལུགས་ཕར་ལ་ལམ་ཁ་དེ་ག་རང་ནི་ཕར་འདུག་ད་འདི་ཡིན་ཚུར་སླེབས་པ། ये वाला लगा दो, अच्छा। हाँ। ओ भैया। ཨོ་ཁེ། ད་རུམ་རག་སོང་། རུམ་གཅིག་རག་སོང་། आगे वो जीवक है ना, इंटरनेशनल। हाँ। वहाँ भी छोड़। ཨོ་ཁེ། ད་རུམ་རག་སོང་། འདི་སའིཌ་རག་སོང་། ཡག་པོ་ཅིག་རག་སོང་། ཧོམ་སི་ཊེ་རག་སོང་། ཧོམ་སི་ཊེ། འདི་ག་རེ་འདུག་ལབ་ན་ད་འདི་མི་དེ་ཚོས་ངས་འདུག་སྟ་ར་ཞེ་དྲག་ཧ་མ་གོ་ཡ་འདུག་ད། རུམ་མ་རེད། ཡོད། སྟོང་པ་ཆགས་ཀྱི་ཡིན་ས། རུམ་ཡོད། སྟོང་པ་གཅིག་ཅེག་ཨའུཊ་བྱས་ནས་གཙང་མ་བཟོས་འདུག་རེད། ཧ་ད་གོ་ས་མ་རེད་ཡ་དེ་ཞེ་དྲག་རོ། ལམ་ཁ་སའིཌ་ན་ནི་མཐོང་གི་མི་འདུག་འོ་ཞིག་ནི། ད་ག་ཏག་ཏག་ཡག་པོ་འདུག་ད། དེ་ན་འགྲོ་དེ་ཡོད། ཐུག་ཐུག་ན། आए, रोज मिलेगा। क्या नंबर चाहिए? रोज मिल जाएगा। Thank you. མིང་དེ་རྫིག་པོ་ཞིག་བཞག་འདུག་ཡ་དེ། ཇེ་ཝག་ཨིན་ཊར་ནེ་ཤ་ནལ་ལབ་འདུག་རོ། ཨ་ཡོད་རེད། ང་ཚོ་བསྡད་ས་འདི་ཚོ་ཉོ་བེར་རེད། Hello. Good morning. རུམ་དེ་བཀྲ་ཤིས་དེ་མི་ཟིག་ད་རེ་གདོང་ཡོང་ཞིག་ཏུ། ཞེ་ར་མ་ལ་སིགས་ཕློར་དེ་ད་ནི་དུ་མོ་ལའིཀ་དེ་དེ་ཡང་ཡག་པོ་མི་འདུག་ཅི་རོ། རུམ་དེ་འདྲ་འགྲོ་རུམ་དེ་འདྲ་འགྲོ་ཅི་ཡོད་དེ། མཐོང་ད། དེ་གཅིག་འདུག་རོ། ཡག་པོ་མི་འདུག་ཡ། བསམ་དང་མར་ལས་དེ་རུམ་དེ་གཅིག་བསྡད་ཡོད་རེད། ད་རུམ་དེ་ཅན་ཆུ་བོ་དེ་ད་རེད། ཡ་ད་དེ་ཁ་འགྲམ་ལ་འདུག་རོ། That's it. བ་རུམ་དེ་ཡག་པོ་རེད། ད་དེ་བས་ཊོབ་ཕློར་རེད་ཤག་རུམ་དེ་ཞེ་ན་འདུག་རུམ་ཞིག་པ་རག་སོང་རེད། རུམ་ད་ལོ་རུམ་རེ་ཞིག་ན་སོང་། རུམ་དེ་ག་རང་རེད། One, two, three. རུམ་དེ་ག་རང་རེད། པད་ཆུང་ཆུང་། ཧྥ་རན་སི་རུམ་ལས་ཆུང་བ་འདུག་ཧྥ་རན་སི་ནང་ཡིན་ཁ་མ་རུམ་གཅིག་རུམ་མ་སེ། དེ་སོ་ཡ། གོང་ཆེན་པོ་པེ་ཏེན་དེ་ཡིན་ལ་སོ་ཡ། དེ་ལས་ཆུང་བ་འདུག་འདི་ད། ཨ་ནི། ཊི་ཝི་འདི་སུ་ལྟ་བར་ད། आजकल कौन देखता है टीवी? ཊི་ཝི་འདི་དེ་ཇིམ་ཟེར་གི་ཊི་ཝི་ཅོ་བབ་ཏུ་ཅོ་འདི། ང་ཚོ་རུམ་གསར་པ་འདི་འདི་རེད། མི་ཁ་ཤས་ཐང་ཡོད་ཅེས་ཏེ། རུམ་ཨོར་ཨོར་ཕྱིན་ཐང་ཆེ་ད་ཉེ་འདིར།